ཤེས་རབ་ཟེར་ཡ་དེ་ལ་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། ཨ་ནི་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ནས་ཤེས་རབ་འདྲ་མི་འདྲ་མང་པོ་ཞེ་པོ་བྱུང་བསྡད་འདུག་བ། དཔེར་ན་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་སློབ་སྦྱོང་བྱེད་ཡ་དེ་ཤ་གལ་ཆེན་པོ་བརྩི་ཡ་དེ་ཤེས་རབ་གལ་ཆེན་པོ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཤེས་རབ་རང་བཞིན་གྱི་ཅིག་ཡོད་བསྡད་པ་དེ་ཨ་ནི་ཤེས་རབ་ཀྱི་མིག་གི་སྒོ་ཕྱེ་ཡག་གི་ཚོད་རབ་དེ་ད་སློབ་སྦྱོང་སྤྲད་ནས། ད་ལྟ་སློབ་སྦྱོང་སྤྲད་དུས་དཔེ་ཆ་གཅིག་པོ་མ་རེད། སྤྱིར་བཏང་གི་དཔེར་ན་སློབ་ཚན། སློབ་གྲྭའི་ནང་སློབ་ཚན་བསླབ་དུས་སྔོན་ལ་དགེ་རྒན་གྱིས་མར་འགྲེལ་བཤད་རྒྱབ། སོ་སོས་སློབ་དེབ་ཀློག་དེ་ནས་ཡིན་པ་རེད་བསམ་ནས་དྲན་བསྡད་ཡ་ཞིག་འདུག་བ། དེ་ཐོས་བྱུང་གི་ཤེས་རབ་ཟེར་གྱི་ཡོད་རེད། ད་དེའི་དོན་དག་དེ་གཅིག་ཡིན་པ་རེད་བསམ་ནས་དྲན་བསྡད་མཁན་དེ་ཡིན་ལུགས་ག་འདྲ་ཡིན་མིན། ད་དེ་ལ་ཡང་ནས་ཡང་དུ་སོ་སོས་གཅིག་བརྟག་དཔྱད་བྱས། དེ་ནི་བསམ་བློ་བཏང་། དཔྱད་པ་བྱས་ནས། ཨེ་ནི་སེམས་ཀྱི་གཏིང་ལ་ཡང་ཨོ་ད་དེ་ཏན་ཏན་རེད་ཤག་ད་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གི་ངེས་པ་རྙེད་བསྡད་པ་དེ་ལ་བསམ་བྱུང་གི་ཤེས་རབ་ཟེར་གྱི་ཡོད་རེད། སློབ་ཚན་ག་རེ་ཡིན་ནའི། ད་དེ་འདྲའི་གི་བསམ་བྱུང་གི་ཤེས་རབ་ཀྱི་ངེས་པ་རྙེད་བསྡད་པ་དེ་ལ་ཨེ་ནི་གོམས་འདྲིས་བསྟེན་ནས་གཞུག་གུ་བའི་འབད་རྩོལ་ལ་ལྟོས་མི་དགོས་པར་རང་གི་ངང་གིས་ཡོང་བསྡད་ཡ་ཅིག་འདུག་ག་དེ་ཁོ་ད་གོམས་པའི་དབང་གིས་ཡོང་བསྡད་ཡ་ཅིག་གོམས་བྱུང་རང་ད་ཟེར་གྱི་ཡོད་མེད་མི་ཤེས་དེ་གང་ལྟར་ཁོ་ར་གོམས་པའི་དབང་གིས་ཡོང་བསྡད་ཡ་ཅིག་འདུག་ག་ཨོ་ད་དེ་དཔེ་ཆའི་ཐོག་ལ་ཡིན་ན་ད་ག་རང་རེད། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེ། དེ་ནས་བསམ་བྱུང་གི་ཤེས་རབ་སྐྱེ། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེ། དེ་གསུངས་འདུག་བ།